ངའི་མིང་ལ་ཕུན་ཚོགས་ཚེ་རིང་ཟེར་གྱི་ཡོད། ཨ་ནི་དེ་རིང་ང་རྣམ་པ་ཚོའི་མདུན་བཅར་བྱས། ཨ་ནི་ང་རང་ཚོ་ཨ་རི་ལ་ཡོད་པའི་བོད་རིགས་ཚོས་ཀྱི་ཨ་ནི་ཌོ་ནལ་ཊམ་ལ་ཡ་འོས་ཤོག་བླུག་རོགས་ཞེས་བྱས་འབོད་སྐུལ་ཞུ་གི་ཡོད། དེ་ཨ་ནི་འབོད་སྐུལ་གྱི་རྒྱུ་མཚན་ཁ་ཤས་ཤིག་འདུག་མར་བང་སྒྲིག་བྱས་བྱས། ཨ་ནི་བརྙན་འཕྲིན་ནང་ལ་ཡ་འདུག་རྣམ་པ་ཚོའི་མདུན་ལ་སྤྱན་འབུལ་ཞུ་ཡ་ཡིན། འདི་མར་ལྷོད་ལྷོད་བྱས་གཟིགས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་བོད་མི་ཚོས་ཀྱི་ཨ་ནི་ཌོ་ནལ་ཊམ་ལ་ཡ་འོས་བླུག་དགོས་ཀྱི་རྒྱུ་མཚན་ཐོག་མ་དེ་ལ་ངེད་ཀྱིས་ཨ་ནི་འདི་མཐོང་གི་འདུག་གང་ཡིན་ཟེར་ན། ས་བབ་ཆབ་སྲིད་ཀྱི་འགྱུར་བ་དང་གོ་སྐབས་ཟེར་བྱས། ད་ས་བབ་ཆབ་སྲིད་ཟེར་དུས་ཙམ་པ་སྤྱིར་བཏང་ང་ཚོ་ཨིན་ཇིའི་ཚིག་ནང་ལ་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་2016་ལ་ཡ་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ལ་འཁོད་པ་ནས་བཟུང་བྱས་བྱས། ཨ་ནི་རྒྱ་ནག་ལ་འཛིན་པའི་ཨ་ནི་སྲིད་ཇུས་དང་ལངས་ཕྱོགས་འདི་ཕལ་ཆེར་ད་ཨིན་ཇིའི་ཚིག་ལ་མ་སོང་ནས་ཕལ་ཆེར་180་ཌི་གི་རི་འདྲ་བོ་ཞིག་ཊརན་བྱས་བྱས་ནི་མི་འདྲ་པོ་ལི་སི་གསར་པ་ཞིག་བྱུང་རེད། ད་འདི་ནས་མར་རྣམ་པ་ཚོས་མཁྱེན་གསལ་རེད། འདས་པའི་ལོ་བཞིའི་ནང་ལོགས་ལ་ཡ་ཨ་ནི་ཌོ་ནལ་ཊམ་གྱིས་རྒྱ་ནག་ལ་ཡ་ག་འདྲའི་ཕན་ཚོང་དམག་ནས་བྱས་བྱས། ད་གང་ལྟར་ཨ་ནི་ཊེག་ནོ་ལོ་ཇི་གི་ཐོག་ལ་ཡ་འགོག་རྐྱེན་བཟོ་ཡ། ད་གང་ལྟར་མང་པོ་ཅིག་རྒྱ་ནག་ལ་སྲིད་ཇུས་མང་པོ་ཞིག་འཛིན་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་གྱི་ལྟ་བ་ལངས་ཕྱོགས་འདི་མུ་མཐུད་ནས་འཛིན་པའི་སྐབས་ལ་ཡ་ཨ་ནི་ད་ལན་དུ་ཏོག་དབྱིབས་ནད་དུག་འདི་བྱུང་བྱས་ནས་འཛམ་བུ་གླིང་ཡོངས་རྫོགས་རྦད་དེ་རྒྱ་ནག་ཟེར་ཡ་རྒྱལ་ཁབ་འདི་གི་ཨ་ནི་ལྟ་བ་ལངས་ཕྱོགས་བྱ་སྤྱོད་ག་འདྲ་ཞིག་མེད་རྦད་དེ་འཛམ་བུ་གླིང་གི་ཧང་སང་བྱས་བྱས་འདི་ཚང་མ་ཕྱི་གསལ་ནང་གསལ་ཆགས་པ་རེད། ཨ་ནི་འདིའི་བར་དུ་དེ་ངས་ད་ལྟ་ང་རང་ཚོའི་སྲིད་སྐྱོང་གི་ཨ་ནི་བཀའ་སློབ་ཅིག་ངས་འདུག་སྐོར་བྱེད་སྙིང་བྲོ་སོང་། གང་ཡིན་ཟེར་ན་འདིའི་ཐོག་ལ་ཡ་སྲིད་སྐྱོང་གིས་ད་ལྟ་ཉེ་ཆར་རྒྱ་གར་གྱི་བརྒྱུད་ལམ་མང་པོ་ཞིག་ནང་ལ་དེ་འདུག་བཀའ་སློབ་གནང་བཞག་གང་ལྟར་ང་ཚོས་ཀྱིས་ལོ་60་རིང་ག་ལ་ལབ་བསྡད་ཀྱི་ཡོད། ག་འདྲ་ཡིན་མེད། ད་ད་ལན་གསལ་པོ་ཆགས་རེད། གནས་སྟངས་འདིའི་ཐོག་ནས། དེ་འདྲ་ཟེར་དུས་ཙམ་པ་ལ། ང་རང་ཚོ་ལ་ཡང་གོ་སྐབས་ག་རེ་བྱུང་བསམ་གྱི་འདུག་ལབ་ཡིན་ན། རྩ་དོན་འདི་ཨ་ནི་མུ་མཐུད་བྱས་ཨ་ནི་ཡང་མདུན་སྐྱོད་བྱེད་ཡ་ཆེད་དུ་ཡང་གོ་སྐབས་གསར་པ་ཞིག་བསྐྲུན་ཡོད་རེད་བསམ་གྱི་འདུག་ད་འཛམ་གླིང་ནང་ལ་འཕོ་འགྱུར་ཆེན་པོ་ཡོང་བའི་དུས་ཚོད་དེ་འདྲ་ཞིག་ལ་ཡང་ཨ་ནི་ང་རང་ཚོ་ལ་ཨ་ནི་བོད་པ་མི་བོད་པ་ཚོ་ལ་གོ་སྐབས་ག་རེ་འདུག་ཞུ་བ་ཡིན་ན། ད་ངས་འདི་ནས་མར་འདུག་དཔེ་ཆ་བཞག་ན་འདུག་ཟིན་ཐོ་ཆུང་ཆུང་འདུག་བརྒྱབ་བཞག་ཡོད། འདིའི་ཐོག་ལ་ནི་དང་པོ་དེ་ལ་རྒྱ་ནག་གི་འདུན་པ་དང་ང་ཚོའི་ལག་བསྟར་ཟེར་ཡ་གི་ཨ་ནི། ད་རྒྱ་ནག་གི་འདུན་པ་དེ་ག་རེ་རེད་ཟེར་ན་རྣམ་པ་ཚོས་ཚང་མས་མཁྱེན་གསལ་རེད། ད་ལ་འདུན་པ་ཙམ་མ་ཡིན་པར་ཁོང་ཚོའི་དངོས་ཤུགས་བརྒྱུད་གསུམ་ནས་ཁོང་ཚོས་འདིའི་ཐོག་ལ་ཡ་བྱ་སྤྱོད་ངན་པ་དེ་འདྲ་སྤེལ་གྱི་ཡོད་པའི་གི་གནས་ཚུལ་དེ་འདྲ་མང་པོ་ཐོན་ཡོད་རེད། དེ་ག་རེ་ཟེར་ལབ་ཡིན་ན། ཌོ་ནལ་ཊམ་དང་ཇོ་བྷའི་ཌེན་གཉིས་ནང་ནས་ཨ་ནི་ཇོ་བྷའི་ཌེན་འདེམས་ཀ་བྱུང་ཡ་དང་ཌོ་ནལ་ཊམ་ལ་ཡང་ཕམ་ཉེས་བྱུང་ཡ་དེ་དེ་རྒྱ་མིའི་གི་ད་འདུན་པ་རེད། དམིགས་ཡུལ་རེ་བ་རེད། དེའི་ཐོག་ལ་ཁོང་ཚོས་རེ་བ་ཙམ་མ་ཡིན་པའི་ཨ་ནི་གོང་ཞུས་པ་ནང་བཞིན་རེད། ཁོང་ཚོས་ཀྱི་དེ་འདྲའི་བྱ་སྤྱོད་ངན་པ་དེ་འདྲ་སྤེལ་གྱི་ཡོད་རེད། དེའི་གི་ཨ་ནི་ད་ག་རེ་ཟེར་དགོས་རེད། རྒྱུ་མཚན་དང་ང་ཚོ་ཨིན་ཇི་ཚིག་ལ་མ་སོང་ནས་པུ་རུབ་སི་དཔེར་ན་ཆ་བཞག་ན་དེ་དེ་འདྲའི་ཞིག་ཡོད། ཨ་ད་དེ་CNN་གི་ཨ་ད་གསར་ཤོག་ནང་ཐོན་སྐྱོད་དཔེར་ན་ཆ་བཞག་ན་ཁོ་རང་ཚོས་ཀྱི་ཨ་ནི་འོས་བསྡུ་ལས་ཁང་གི་གསང་བའི་ལས་བྱེད་དེ་ཚོས་ཀྱི་ཨ་ནི་ཁོ་རང་ཚོས་ཀྱི་ཉམས་ཞིབ་བྱས་པའི་ནང་ལ་ཡང་ཨ་ནི་རྒྱ་ནག་དང་ཨི་རན་གྱིས་ཨ་ནི་ཌོ་ནལ་ཊམ་ཕམ་ཉེས་བྱུང་རོགས་བྱེད་ཟེར་འདི་འདུན་པ་བཏོན་བཞག་དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོས་ད་དཔེར་ན་ཆ་བཞག་ན། འདི་ལས་ལྷག་པའི་དཔེར་ན་ཆ་བཞག་ན་སྤྱིར་བཏང་བྱས་པ་ཡིན་ན་འགྲེལ་བཤད་དགོས་ཡ་ཟེར་མཁན་ཆགས་ཀྱི་རེད་བསམ་གྱི་མི་འདུག་དེ་འདྲ་སོང་ཙང་ང་ཚོ་བོད་རིགས་ཤིག་ཡིན་པའི་ཆ་ནས་ཨ་ནི་གནས་ཚུལ་འདི་གསལ་པོ་ད་བར་ད་ངེད་ཀྱིས་ཡང་ད་དུང་ཁ་ཐུག་ཅིག་འགྲེལ་བཤད་རྒྱབ་སྟངས་ག་རེ་ཟེར་དགོས་རེད། ད་ཅིག་གསལ་པོ་བྱུང་མ་བྱུང་ལ་མ་ལྟོས་པ་ཨ་ནི། གནས་ཚུལ་ད་ག་རང་གིས་ཨ་ནི་ང་ཚོ་བོད་པ་མི་གཅིག་གིས་ད་ག་ད་ཌོ་ནལ་ཊམ་ཐོབ་ཀྱི་ཡོད་ནའི་འདྲ་ཐོབ་ཀྱི་མེད་ནའི་འདྲ། ང་ཚོའི་གི་ཝོཊ་གཅིག་དེ་ཌོ་ནལ་ཊམ་བླུག་དགོས་ཡ་དེ་ད་ལན་ང་ཚོ་དངོས་གནས་མི་ཐོག་གཅིག་ལ་དེ་འདྲའི་གོ་སྐབས་རག་པ་དེ་ང་ཚོའི་གི་བེད་སྤྱོད་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ང་ཚོ་བོད་མི་ཚོས་གི་ཨ་ནི་ཡ་ཨ་རིའི་འོས་བསྡུ་ཆེན་མོ་ལ་འོས་འདུག་འཕེན་དགོས་དུས་ཙམ་པ་ལ་འདུག་སེ་ཞིབ་འཇུག་འདྲ་བོ་ཏོག་ཙམ་བྱས་པ་ཡིན། དེའི་གི་ནང་དོན་ནང་ལ་ད་དཔེར་ན་ཆ་བཞག་ན་ངེད་ཀྱི་ད་གསལ་པོ་འདྲ་བོ་ཞིག་ག་རེ་ཆགས་ཞུས་པ་ཡིན་ན། ཨ་རིའི་ནང་ལོགས་ལ་ཡ་ད་མངའ་སྡེ་མང་པོ་ཅིག་ཨ་ནི་རི་པབ་ལི་ཀན་ཡིན་པ་རེད། མངའ་སྡེ་མང་པོ་ཅིག་ཌེ་མོ་ཀྲེ་ཊི་བླུགས་ཡོད་ཡོད་རེད། དེའི་ནང་ཚན་ནས་ཨ་ནི་མངའ་སྡེ་མང་དག་ཅིག་ཨ་ནི་སུ་ཝིང་སི་ཊེ་ཊི་ལབ་བྱས་མཚམས་རེ་ད་ཅིག་ཌེ་མོ་ཀྲེ་ཊི་ལ་བླུགས་ཡ་ཡིན་ནའི་རེད། མཚམས་རེ་རི་པབ་ལི་ཀན་ལ་བླུགས་ཡ་ཡིན་པ་ཡིན་ནའི་རེད། དེ་འདྲའི་བྱས་བྱས་ནས་ད་འོས་བསྡུ་ཕམ་ཉེས་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དཔེར་ན་ཆ་བཞག་ན་2016་གི་འོས་བསྡུ་ལ་འདུག་སེ་མར་ཕྱི་མིག་བལྟས་པ་ཡིན་ན། སུ་ཝིང་སི་ཊེ་ཊི་མང་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་འདི་ནས་ཡ་པེན་སེལ་ཝེ་ནི་ཡ་དང་ཕློ་རི་ཌ་ཟེར་ཡ་དང་དེ་འདྲ་མངའ་སྡེ་ཁ་ཤས་ཤིག་འདུག་རེད་བ། དེའི་ནང་དེ་ད་ངེད་ཀྱིས་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་བསམ་གྱི་འདུག་ཞུས་པ་ཡིན་ན། ང་རང་ཚོ་བོད་རིགས་ས་གནས་ག་བ་ག་བ་ཡོད་མེད། ད་ཨ་མེ་རི་ཀ་འདི་བྱང་ཨ་རིའི་ནང་ལོགས་ལ་ཡ་ནིའུ་ཡོག་མི་ནི་སོ་ཊ། ཀ་ལི་ཧྥོར་ནི་ཡ་བྱས་བྱས་ད་བོད་པ་འདུ་འཛོམས་ཆེ་ཤོས་འདི་འདྲ་རེད་ཞིག་རེད། ད་ཡིན་ནའི་ཀ་ལི་ཧྥོར་ནི་ཡ་དང་ཨ་ནི་ནིའུ་ཡོག་ལ་བོད་རིགས་ཚང་མས་ད་རྒྱ་གར་ནང་གི་བོད་པ་ཚང་མ་ཚུར་ཡོང་བྱས་ནས་ད་དུང་ནིའུ་ཡོག་ལ་ཝོཊ་བླུགས་ཡིན་ནའི་གི་འདི་ཊམ་ལ་ཡ་བླུགས་ཡིན་ན་ཐོབ་ཡ་གི་ནིའུ་ཡོག་འདི་ཐོབ་ཡ་གི་རེ་བ་གང་ཡང་ཡོད་མ་རེད། ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ། ད་དེའི་ནང་ལོགས་ནས་ད་ལན་ང་ཚོའི་གི་མི་འདི་གོ་སྐབས་དུ་མ་སོང་ནས་ཡག་ཤོས་ཤིག་དང་གནད་འགག་ཆེ་ཤོས་ཤིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་མི་ནི་སོ་ཊ་འདི་ཆགས་ཀྱི་འདུག་ད་མི་ནི་སོ་ཊ་འདི་གི་ཨ་ནི་ཡང་ད་ འདས་པའི་གི་ཨ་ནི་འོས་བསྡུ་ཆེན་མོ་གསུམ་བཞི་ཞིག་ནང་ལ་མར་འདུག་སེ་བལྟས་པ་ཡིན་པ་ཡིན་ན་ཨ་ནི་2008ལ་ཡ་ཌེ་མོ་ཀེ་རེཊ་ཐོབ་ཡོད་རེད། 2012ལ་ཌེ་མོ་ཀེ་རེཊ་ཐོབ་ཡོད་རེད། 2016ལ་ཌེ་མོ་ཀེ་རེཊ་ཐོབ་ཡོད་རེད། ཡིན་ནའི་ཐོབ་སྟངས་དེ་ག་འདྲས་ཐོབ་ཡོད་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་2008ལ་ཁོ་གཉིས་གཉིས་ཀྱི་བར་དུ་དེར་ཁྱད་པར་ཌེ་མོ་ཀེ་རེཊ་54%དང་རི་པབ་ལི་ཀན་43%ཟེར་དུས་10.24%གིས་ཌེ་མོ་ཀེ་རེཊ་ཐོབ་ཡོད་རེད། འདི་བྱེད་དུས་ཧ་ལམ་དང་མ་ཟིན་ནས་རི་པབ་ལི་ཀན་རེ་བ་མེད་པའི་བཟོ་འདྲ་རེད། ད་ནང་བཞིན་2012ལ་ཡ་ཨ་ནི་ཌེ་མོ་ཀེ་རེཊ་ཐོབ་ཡོད་རེད། 52%བྱས། ཨ་ནི་རི་པབ་ལི་ཀན་44%། ཨ་ནི་ཁྱད་པར་དེ་7%ལྷག་ཙམ་འདྲ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཀྱི་ཁྱད་པར་ཆེན་པོ་རེད། ད་ཡིན་ནའི་2016གི་ཨི་ལེག་ཤན་འདི་ལ་ཌེ་མོ་ཀེ་རེཊ་ཐོབ་ཡོད་རེད། དེ་ཡིན་ནའི་ཐོབ་ཡ་དེ་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་ཐོབ་ཡོད་རེད། 1.52%། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་རི་པབ་ལི་ཀན་པར་ཊི་ཁོ་རང་ཚོ་ཡིན་ནའི་རེད། ཊྲམ་ཁོ་རང་ཚོ་ཡིན་ནའི་ད་ལྟ་ཊྲམ་གྱི་གསུང་བཤད་མང་པོ་ཞིག་ནང་ལ་མི་ནི་སོ་ཊ་ད་ལན་ཐོབ་ཡ་གི་རེ་བ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། རེ་བ་བྱས་པ་ཙམ་མ་རེད། ཨ་ནི་ཁོ་རང་གིས་ད་ལན་མི་ནི་སོ་ཊ་ལ་ཡ་ཐེངས་མ་གསུམ་ཞིག་ཨ་ནི་བོད་པའི་ཀེམ་པེན་རེ་ལི་ཞིག་ལ་སླེབས་བྱས་ནས་གང་ལྟར་ཁོ་རང་ཚོ་གི་མི་ནི་སོ་ཊ་འདི་ཨ་ནི་ཐོབ་ཡ་གི་རེ་བ་ཤུགས་ཆེན་པོ་བྱུང་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་དཔེར་ན་ཆ་བཞག་ན་འདུག་སེ་ཞུས་ཡོད་ན་མི་ནི་སོ་ཊ་གི་ཨ་ད་ཨི་ལེག་ཤན་ནང་ལ་2016གི་ཨི་ལེག་ཤན་འདི་དེ་འདྲས་འདྲ་བོ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན། མི་ནི་སོ་ཊ་ལ་ཡ་ཨི་ལེག་ཊོ་རལ་ཀོ་ལེཇ་གི་སིཊ་10ཡོད་རེད། བཅུ་ཆ་ཧི་ལ་རི་ཀི་ལིན་ཊོན་ཐོབ་ཡོད་རེད། ད་འདི་ངས་རྣམ་པ་ཚོ་ཡང་ཏོག་ཙམ་འདི་བཞག་ཡོད་དུ་ཁ་སང་ང་རང་ཚོའི་སྤྱི་ཚོགས་ནང་མང་ཆེ་གིས་འདི་མཁྱེན་གྱི་རེད། ད་ཕལ་ཆེར་90%གིས་འདི་མཁྱེན་གྱི་རེད་བསམ། ཡིན་ནའི་ད་10ཅིག་གིས་ད་ཕལ་ཆེར་འདི་འདྲའི་ཐོག་ལ་ད་ང་ཚོ་ཨི་ལེག་ཊོ་རལ་སིས་ཊེམ་འདི་སྐོར་ལ་མ་མཁྱེན། འདི་ཐོག་ལ་ཡ་དེ་ཡང་འགྲེལ་བཤད་འདྲ་བོ་ཏོག་ཙམ་ཞིག་ཞུས་ན་བསམ་སོང་བ། ད་ང་རང་ཚོ་རྒྱ་གར་ནང་ལ་ཨི་ལེག་ཤན་བྱེད་སྟངས་དང་མ་འདྲ་བའི་དེ་ཡ་ཨ་རི་ནང་ག་རེ་ཡོད་ཟེར་ལབ་ཡིན་ན། མངའ་སྡེ་འདིའི་ནང་ལོགས་ལ་ཝོཊ་མང་ཉུང་སུ་ལ་བྱུང་བ་ནི་སུ་ལ་མང་ང་ཐོབ་པ་ཡིན་ན་སིཊ་10ཡོད་པ་ཡིན་ན་ད་20ཡོད་ན་30ཡོད་ན་ཆ་ཚང་མི་གཅིག་ལ་ཐོབ་འགྲོ་གི་རེད། ཐོབ་མཁན་དེ་ལ་ཐོབ་འགྲོ་གི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་ཀོན་སི་ཊི་ཊུ་ཨེན་སི་དཔེར་ན་ཆ་བཞག་ན་ང་ཚོས་བི་ཇེ་པི་ལ་ཡ་སིཊ་ལྔ་ཐོབ་ཤག་ཟེར་ཡ་བཟོ་འདྲ། ཀོང་རེས་ལ་གཉིས་ཐོབ་ཤག་ཟེར་ཡ་བཟོ་འདྲ། སོ་མ་ཇ་ཝ་དི་ལ་གཅིག་ཐོབ་ཤག་ཟེར་དེ་འདྲས་བརྗོད་རོགས། ཨ་རི་ནང་དེ་ཡོད་མ་རེད། དེ་འདྲས་སོང་ཙང་འདི་འོས་བསྡུ་བྱེད་སྟངས་དེ་ཏོག་ཙམ་ཅིག་ལོགས་ཀ་འདི་ད་ལྟ་ཞོར་འཕྲོས་འདུག་སེ་རྣམ་པ་ཚོར་ཞུས་ཡིན། ཨ་ནི་ཉེ་བའི་ཆར་ལ་ཚགས་ཤོག་དེ་འདྲའི་ནང་ལ་ཅིག་ག་ད་པོལ་སི་འདྲ་མང་པོ་ཞིག་གི་ནང་ལ་ཡ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ད་ད་ལན་བི་འདྲ་ཌེ་མོ་ཀེ་རེཊ་དང་རི་པབ་ལི་ཀན་གཉིས་ཆ་ཊའི་ཆགས་ཀྱི་འདུག་ད་གལ་སྲིད་ཊའི་ཆགས་ཀྱི་ཡོད་པ་ཡིན་པ་ན་ཨ་ནི་ང་ཚོ་བོད་པ་ཚོ་ལ་གོ་སྐབས་ཞེ་པོ་ཅིག་བྱུང་བ་རེད་བསམ་གྱི་འདུག་ངས་བསམ་པ་འདི་དངོས་གནས་ང་ཚོའི་གི་ཁུལ་ནས་ད་ག་རེ་ཟེར་དགོས་རེད། དེ་འདྲའི་ལྷོད་ཡངས་བྱེད་ཡ་མི་འདུག་གང་ཡིན་ཟེར་ན་ཁོ་གཉིས་གཉིས་ད་ལྟ་ད་ལོའི་2020གི་ཨི་ལེག་ཤན་དེ་ལ་ཡ་ཇོ་བྷའི་ཌེན་དང་ཌོ་ནལ་ཊམ་གཉིས་ཊའི་ཆགས་པ་ཡིན་ན་ད་ཕམ་ཉེས་བཟོས་ཐུབ་མཁན་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་ང་ཚོ་བོད་པ་ཚོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་ཚོ་བོད་པ་ཚོ་གིས་ཌོ་ནལ་ཊམ་ལ་བླུགས་པ་ཡིན་ན་ཌོ་ནལ་ཊམ་ཐོབ་ཡ། ཇོ་བྷའི་ཌེན་ལ་བླུགས་པ་ཡིན་ན་ཇོ་བྷའི་ཌེན་ཐོབ་ཡ། དེ་ག་ཞིག་གིས་ད་ང་ཚོ་ལ་ཡ་ཝོ་ཊིང་གི་ད་ང་ཚོ་པ་ཝར་ཟེར་བ་ད་གོ་སྐབས་ཟེར་བ་རེད། དེ་འདྲ་ཞིག་ཆགས་རེད། འདི་གིས་ངས་ཀྱིས་ཨ་ནི་ད་ལན་གྱི་ཝོ་ཊི་ཙམ་མ་ཡིན་པའི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་མཁྱེན་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་ང་ཚོའི་གི་རྒྱ་མི་དང་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཝེ་ཊེ་ཇི་ད་ང་རང་ཚོའི་གི་ཝེ་ཊེ་ཇི་ཆགས་ཀྱི་འདུག་རི་པབ་ལི་ཀན་པར་ཊི་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཝེ་ཊེ་ཇི་ཆགས་ཀྱི་འདུག་ཌེ་མོ་ཀེ་རེཊ་མཉམ་དུ་གང་ཡིན་ཟེར་ན་གང་ལྟར་ང་ཚོ་ལ་ཡ་མི་འདི་ཆ་འཛིན་བྱེད་དགོས་ཡ་ཞིག་ད་མ་འོངས་པ་ལ་ཝོ་ཊི་བླུགས་དུས་ཁོ་ཚོས་གི་དེ་འདྲའི་ཁྱད་པར་བཟོ་ཐུབ་ཀྱི་ཡོད་པ་ཡིན་ན་ད་ཁོ་ཚོའི་གི་བདེ་སྡུག་ལ་ད་ཁོ་ཚོའི་སྐད་ཆ་ཉན་དགོས་ཡ་ཞིག་རྒྱ་མི་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་རང་ཚོའི་བོད་དོན་གྱི་ཐོག་ལ་མུ་མཐུད་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ཁྱེད་རང་ཚོ་གི་སྐད་ཆ་འདུག་སེ་མ་བཤད་མེད་ན་ང་ཚོ་ཨ་རི་ནང་ལ་འདུག་སེ་སླེབས་བྱས་ནས་ཨ་རི་གི་སྲིད་འཛིན་ཕམ་ཉེས་བཟོ་ཐུབ་ཡ་གི་དེ་འདྲའི་གི་ང་ཚོའི་གནས་སྟངས་ལ་ང་ཚོ་སླེབས་ཡོད་རེད། ཏན་ཏན་སླེབས་ཡོད་རེད། ངས་བསམ་པ་དཔེར་ན་ཆ་བཞག་ན་2016ལོ་ལ་ཡ་ཝོ་གྲངས་ནི་44,000གི་ཁྱད་པར་འགྲོ་རེད། འདི་ཁྱད་པར་ག་འདྲས་འགྲོ། དཔེར་ན་ཆ་བཞག་ན་མི་ནི་སོ་ཊ་བཞུགས་མཁན་བོད་མི་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། བིལ་ཀི་ལིན་ཏོན་གྱིས་སྲིད་འཛིན་བྱས་པའི་སྐབས་ཀྱི་ལོ་བརྒྱད། དེ་ནས་ཨོ་བྷ་མ་ལོ་བརྒྱད། དེའི་སྐབས་ལ་ཡང་ཁོང་ཚོས་ཀྱིས་ག་རེ་བྱས་ཡོད་རེད་ལབ་ཡོད་ན། སོ་མ་ལི་ཡ་རི་ཕིའུ་ཇི་444,000ནས་50བར་དུ་མི་ནི་སོ་ཊའི་ནང་ལ་བླུགས་ཡོད་རེད། དེ་གའི་ཆ་ཚང་ཌེ་མོ་ཀེ་རེཊ་ལ་ཝོ་ཊི་བླུགས་ཡོད་རེད། དེ་འདྲས་སོང་ཙང་ཌེ་མོ་ཀེ་རེཊ་ཐོབ་རེད། ད་གང་ལྟར་མིན་ཏེ་ཨ་རི་གི་ཆབ་སྲིད་ནང་ལོགས་ལ་ཝོ་ཊི་དང་དེ་ཝོ་ཊི་བེང་དང་དེ་འདྲས་ཀྱི་ད་ཅིག་ཁ་སོ་ད་གེམ་ཙམ་མ་སོང་དེ་འདྲ་བརྩི་གི་ཡོད་རེད། དེ་སོང་ཙང་ད་མི་ནི་སོ་ཊ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ནི་ད་ལན་དངོས་གནས་ཊམ་ལ་ཡང་འོས་བླུགས་དགོས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་བྱས་བྱས་ངས་ཀྱི་ཨ་ནི་འབོད་སྐུལ་ཞུ་ཡ་ཡིན་གཅིག་མིན་གཅིག་ཨ་ནི་ཊམ་ལ་ཡང་འོས་བླུགས་རོགས་གྱིས། གང་ཟེར་ན་འདི་གིས་ཨ་ནི་ང་ཚོའི་ཌེ་མོ་ཀེ་རེཊ་དང་རི་པབ་ལི་ཀན་ལ་དགའ་མིན་དགའ་མདོག་གི་གནས་ཚུལ་གང་ཡང་མ་རེད། ང་རང་ཚོ་གི་རྩ་དོན་གྱི་ཐོག་ལ་ཡང་ཁྱད་པར་ཅིག་བཟོ་ཐུབ་ཡ་གི་ང་ཚོའི་གི་དེ་འདྲའི་གི་གོ་སྐབས་ཤིག་ད་generational opportunities ཟེར་བྱས་པ་མི་ཐོག་གཅིག་ནང་གོ་སྐབས་དེ་འདྲ་གཅིག་གཉིས་མི་ཤེས་རག་སྲིད་མ་རེད། དེ་འདྲ་སོང་ཙང་དེ་ད་ལན་དམིགས་བསལ་དམ་འཛིན་བྱས་བཞིན་གོ་སྐབས་དེ་ཟིན་བྱས་ནས་ནི་མི་ནི་སོ་ཊ་བོད་རིགས་ཚོས་ཝོ་ཊི་བླུགས་རོགས་གནང་ཞུ་ཡ་ཡིན། ད་ངེད་ཀྱི་བརྗོད་གཞི་བཞི་པ་དེ་འདི་ཆགས་ཀྱི་འདུག་དྲག་གནོན་དང་ཇོ་གཉིས་དབར་འདེམས་ཀ་ཟེར། ད་ཌོ་ནལ་ཊམ་དང་ཇོ་བྷའི་ཌེན་གཉིས་དབར་འདེམས་ཀ་ཟེར། ད་ངས་དེ་ཚིག་དེ་ལ་ངེད་ཀྱིས་དྲག་གནོན་ཟེར་བྱས་བྲིས་ཡོད། ད་ཅི་གོང་དུ་ཞུས་པ་ནང་བཞིན་དྲག་གནོན། ཨ་ནི་དྲག་གནོན་ཟེར་དུས་ད་ངས་ང་སྤྱིར་བཏང་ང་རང་ཚོའི་སྤྱི་ཚོགས་འདི་ ཆོས་དད་ཆེ་བའི་མི་རིགས་ཤིག་ཡིན་དུས་ཨ་ནི་རྟགས་དང་རྟེན་འབྲེལ་འགྲིག་ཡག་གི་ཐོག་ལ་དཔེ་མི་སྲིད་ག་རེ་ཟེར་དགོས་རེད། ད་ང་རང་ཚོའི་གི་རིག་གཞུང་ཟེར་ནའི་མི་འདུག་ང་རང་ཚོ་གོམས་གཤིས་ཟེར་ནའི་མི་འདུག་དེ་འདྲ་སོང་ཙང་དེའི་རྩེ་ཞིག་དགྲ་གནོན་ཞེས་བྲིས་པའི་རྒྱུ་མཚན་འདི་ཡིན། དགྲ་ཨ་ནི་ང་རང་ཚོ་གི་དགྲ་བྱས་གནོན་ཟེར་དགྲ་མགོ་མར་མནན་མཁན་གྱི་ད་ཌོ་ནལ་ཊམ་ལ་ཡང་ཨ་ནི་འོར་འོར་གནང་ཟེར་ཞུ་ཡ་ཡིན། ད་དེ་གཉིས་དབར་གྱི་འདེམས་ཀ་འདི་འདིའི་བརྗོད་གཞི་འདི་ངས་འདི་ནང་ལ་བླུག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དཔེར་ཆ་བཞག་ན་ང་རང་འདྲ་བོ་ཆ་བཞག་ན་ངའི་སར་ཀལ་ནང་ལོགས་ལ་མང་ཆེ་བ་གཅིག་གིས་དངོས་གནས་ད་ཅིག་ག་རེ་ཟེར་དགོས་རེད། ད་མོས་མཐུན་གནང་གི་འདུག་ཌོ་ནལ་ཊམ་ལ་ཡང་ད་ལན་དངོས་གནས་ཁོ་རང་100%ཨ་ནི་མི་འདྲ་ད་ཅིག་ག་རེ་ཟེར་དགོས་རེད། མཚན་ལྡན་ཅིག་ཆགས་ཀྱི་མེད་པ་ཡིན་ནའི་ད་ལན་སྐབས་དང་དུས་ཀྱི་རྐྱེན་པས་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཌོ་ནལ་ཊམ་ལ་ཡང་འོས་བླུག་དགོས་འདུག་ཞེས་མང་ཆེ་བས་འདི་འདྲ་ད་ཡིན་ནའི་གི་སྤྱི་ཚོགས་རེད། འདི་འདྲ་ཡིན་དུས་ཙམ་པ་ཡང་ག་རེ་ཟེར་དགོས་རེད། ལྟ་བ་ལངས་ཕྱོགས་ཁག་ཁག་འཛིན་མཁན་འདི་འདྲའི་གི་ཡོང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ངས་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་འབོད་སྐུལ་ཟེར་མ་སོང་ནས་ཞེས་བྱས་ནས་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡས་ཡིན། འདི་གི་རྒྱབ་ལྗོངས་ལ་ངས་འདི་འདྲ་ཞུ་དགོས་ཀྱི་རྒྱུ་མཚན་སྤྱིར་བཏང་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་མཁྱེན་བྱས་ནས་ཐག་གཅོད་བྱས་པ་ཡིན་ན་ད་དེ་ལ་གལ་ཞུ་ཡ་ཡོད་མ་རེད། ཡིན་ན་ཡང་གལ་སྲིད་ཡང་ད་གང་ཟེར་ན་དེང་སང་ཅིག་ང་ཚོའི་གི་མི་ཌི་ཡ་ནང་ལོགས་ལ་ཡ་དཔེ་ཅིག་མི་ཌི་ཡ་གི་ཅིག་རན་བྱེད་བྱེད་དུས་ཙམ་པ་ལ་ཨ་ནི་དཔེར་ན་ང་རང་ཚོ་གཞོན་སྐྱེས་ཚོ་གི་ཉི་མ་ལྟ་ཡ་དེ་ཨམ་ཅོག་གོ་དུས་ཙམ་པ་ལ་དེ་སྡུག་པ་ཅིག་ཡིན་པ་ཡིན་ཤག་དེ་ཡག་པ་ཅིག་ཡིན་པ་ཡིན་ཤག་སོ་སོའི་ངོས་ནས་དཔྱད་ཞིབ་བྱས་བྱས་མ་ཤེས་པ་བྱས་བྱས་ནས་ཨ་ནི་འདི་གི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྡུག་ཆགས་འགྲོ་གི་རེད། དེའི་རྐྱེན་པས་ཨ་ནི་ངས་འདི་བརྗོད་གཞི་འདི་འདི་ནང་འདུག་སེ་བླུགས་བྱས་ནས་ཨ་ནི་རྣམ་པ་ཚོར་འགྲེལ་བཤད་ཞིག་འདུག་སེ་ཞུས་ན་བསམ་སོང་། ད་ཇོ་བྷའི་ཌེན་ལ་མཚོན་པ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ད་གཞུང་འཛིན་ནང་ལ་འདུག་སེ་སླེབས་བྱས་ནས་ད་ག་རེ་ཟེར་དགོས་རེད། ད་ཨ་རིའི་སྤྱི་འཐུས་གནང་ཡོད་རེད། ད་ག་ནང་བཞིན་ཨ་རིའི་གི་ཨ་ནི་སྲིད་འཛིན་གཞོན་པ་ཝའི་སི་པི་རེ་སི་ཌེན་ལོ་8་གནང་ཡོད་རེད། ད་དཔེ་དེ་ལོ་50་ལས་ཉེ་བ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་རིའི་གཞུང་ནང་ལ་ཡ་ཕྱག་ལས་འདུག་སེ་གནང་ཡོད་རེད། ད་འདི་ཨ་རིའི་གཞུང་གི་ནང་ལོགས་ལ་ཡ་གྲུབ་འབྲས་ག་འདྲ་ཐོན་དང་མ་ཐོན་འདི་ད་ལྟ་ང་ཚོའི་གི་གནས་ཚུལ་དེ་ཆགས་ཀྱི་མི་འདུག་ཡིན་ནའི་ང་ཚོའི་བོད་པའི་གི་རྩ་དོན་བོད་པའི་གི་ཆེད་དུ་ཁོ་རང་གི་ཕྱག་ལས་ག་རེ་གནང་ཡོད་མེད་འདིའི་ཐོག་ལ་ངེད་ཀྱི་འགྲེལ་བཤད་ཞིག་འདུག་སེ་ཞུས་པ་ཡིན་པ་ཡིན་ན་རེད་བ། ད་ངེད་ཀྱི་འདུག་སེ་མར་དཔྱད་ཞིབ་བྱས་ཡོང་དུས་ཙམ་པ་དངོས་གནས་གཟེངས་སུ་ཐོན་པ་དེ་འདྲ་གལ་གང་ཞིག་མི་འདུག་ཡིན་ནའི་གི་ད་ང་རང་ཚོ་བོད་མི་ཚོའི་གི་བློ་ཕམ་ཡག་གི་གནས་ཚུལ་ཞིག་བྱུང་ཡོད་རེད། སྐབས་དེ་དུས་ད་ཡང་ཅིག་ཁ་ཤས་དྲན་པ་བརྗེད་ཡོད་ན་མ་གཏོགས་རེད་བ། དཔེར་ན་ཆ་བཞག་ན་དེ་ཡང་འདྲ་ངས་འདུག་སེ་ངས་ཁོ་ཡང་པར་ཅིག་འདུག་སེ་མར་འདུག་སེ་ཅིག་ཞུས་བཞག་ཡོད་ཟེར་སོང་། དཔེར་ན་དེ་སྐུ་པར་དེ་གཟིགས་དང་། ད་ང་ཚོས་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཝའིཊ་ཧའུ་སི་ལ་གདན་འདྲེན་ཞུས་པའི་སྐབས་སུ་སྐབས་དེ་དུས་ཀྱི་ཨ་ནི་ཝའིཊ་ཧའུ་སི་གི་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་གཞོན་པ་ཨ་ནི་ཇོ་བྷའི་ཌེན་རེད། གནས་ཚུལ་དེ་འདྲས་ཞིག་བྱུང་བ་རེད། ད་དཔེར་ན་ཆ་བཞག་ན་གནས་ཚུལ་འདི་ག་རེ་བྱས་ནས་བྱུང་བ་རེད་ཟེར་ན་ང་ཚོས་གསལ་པོ་རེད་བ། གང་ལྟར་རྒྱ་ནག་མཉམ་དུ་ཡ་སྟབས་མཁས་བསྟུན་མཁས་བྱེད་དགོས། ད་ག་ནང་བཞིན་འདི་ཚར་བྱས་རྗེས་ལ་ཡ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཨོ་བྷ་མ་གིས་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་གི་གྲོས་ཚོགས་ནང་ལ་འདུག་སེ་ཕྱིན་བྱས་ནས་ཨ་ནི་ད་རྒྱ་ནག་ངོས་ནས་ཨ་ནི་དེ་འདྲའི་གི་ཨ་ནི་ངོས་ལེན་བྱེད་རོགས་ཞེས་བྱས་རྗེས་ནི་དངོས་གནས་གནོན་ཤུགས་རོབ་དེ་འདྲ་སྤྲད་ཡོད་ཡིན་ན་སྐད་ཆ་བྱུང་ཡོད་ན་ཐུབ་པ་ཡོད་མ་རེད། འདིར་པྲེ་ཤར་མེད་པའི་ཐོག་ལ་ཡ་ཁོ་རང་གིས་ག་རེ་ལབ་རེད་ཟེར་ན་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་བྱས་རྗེས། ད་གང་ལྟར་ཁོ་རང་གིས་ཇོ་བྷའི་ཌེན་གྱིས་ཨ་རིའི་སྲིད་འཛིན་གཞོན་པ་གནང་བའི་ལོ་8་ཀྱི་ནང་ལོགས་ལ་ཨ་ནི་གྲུབ་འབྲས་དེ་མ་སོན་ནས་དེ་འདྲས་ཞིག་རེད་ཤག་ད་ཡིན་ནའི་གི་ཉེ་ཆར་ཨ་ནི་ཇོ་བྷའི་ཌེན་གྱི་འདི་དཔེར་ན་ཆ་བཞག་ན་ཚགས་པར་འདི་ཁ་ཤས་ནང་ངས་ཐུགས་དེ་འདྲས་མཐོང་བྱུང་། ཁོ་རང་གལ་སྲིད་པྲེ་སི་ཌེན་ལངས་པ་ཡིན་ཐོབ་པ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་མཇལ་ཁ་ཞུ་གི་ཡིན་ཟེར། ད་འདི་ཁོ་རང་གིས་ད་ལན་ཁ་ནས་བཤད་པ་ཞིག་རེད། ཡིན་ནའི་སྔོན་མའི་ལོ་8་ནང་ལོགས་ལ་ཨ་ནི་ཁོ་རང་གིས་ལག་ལེན་ག་འདྲས་བྱས་ཡོད་ཟེར་ན་ཨ་ནི་འདི་རེད། རྣམ་པ་ཚོ་གསལ་པོ་རེད་ཟེར་ངས་འདུག་ཞུ་ཡ་ཡིན། ད་འདི་དམིགས་བསལ་ངས་འདི་ཡང་ད་ཌོ་ནལ་ཊམ་དང་ཇོ་བྷའི་ཌེན་གཉིས་དབར་གྱི་འདེམས་ཀ་བརྗོད་གཞི་འདིའི་ཐོག་ལ་ངས་འདུག་སེ་བྱས་ནས་ཞུ་གི་ཡོད། ད་གཞན་པ་གི་གནས་ཚུལ་དཔེར་ན་ཆ་བཞག་པ་ཡིན་ན་ད་ཌོ་ནལ་ཊམ་ལ་ངེད་ཀྱི་དམིགས་བསལ་དང་དཔེར་ན་གལ་སྲིད་ང་རང་བོད་པ་ཞིག་གི་ཐོག་ནས་བསམ་བློ་མ་བཏང་ཨ་རིའི་མི་སེར་ཨ་རིའི་རྒྱལ་ཁབ་དང་ཨ་རིའི་གི་བདེ་འཇགས་ཨ་རིའི་གི་སྲུང་སྐྱོབ་ཨ་རིའི་གི་དཔལ་འབྱོར་དེ་འདྲའི་ཅིག་ལ་བསམ་བློ་བཏང་པ་ཡིན་ནའི་གི་ངེད་ཀྱི་ང་རང་འདྲ་བོ་ཆ་བཞག་ན་ཌོ་ནལ་ཊམ་ངེད་སྒེར་གྱི་ཐོག་ནས་ཌོ་ནལ་ཊམ་ལ་ངེད་ཀྱི་ཨ་ནི་གདམ་གྱི་ཡོད་ཞུ་ཡ་ཡིན། འདི་ངས་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་དཔེར་ན་ཆ་ད་རྣམ་པ་ཚོས་གི་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་2016་ལོའི་ང་རང་སྒེར་གྱི་ཐོག་ནས་ཌོ་ནལ་ཊམ་ལ་བོཊ་བླུགས་ཡིན། སྐབས་དེ་དུས་ཁོ་རང་གིས་རྒྱ་ནག་ལ་ལྟ་བ་དང་ལངས་ཕྱོགས་དེ་འདྲས་འཛིན་གྱི་རེད་བསམ་པའི་ངའི་རེ་བ་མེད། ཡིན་ནའི་ད་དུང་གི་ངེད་ཀྱིས་ཌོ་ནལ་ཊམ་ལ་བོཊ་བླུགས་པའི་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ངེད་ཀྱིས་2016་ལ་ཡུ་ཊུབ་ནང་ལོགས་ལ་ངེད་ཀྱི་བི་ཌིའོ་མཐོང་བྱུང་། དེ་འདིར་ཤག་ལོ་25 26་སྔོན་གྱི་ཨོ་པ་ར་ཝིན་ཧྥེ་གིས་ཌོ་ནལ་ཊམ་ཨིན་ཊར་བིའུ་ཅིག་བྱས་ཤག་མི་འདི་གི་ལྟ་བ་ལངས་ཕྱོགས་སེམས་པ་ནང་གི་ག་རེ་ཟེར་དགོས་རེད། ད་རྒྱལ་ཞེན་འདི་ལོ་25 26་སྔོན་གྱི་སྐད་ཆ་བཤད་སྟངས་དང་2016་གི་སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ང་དངོས་གནས་ད་འདི་གི་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པའི་གནད་དོན་ལ་ག་ཚོད་ཅིག་གི་ཕན་གྱི་ཡོད་མེད་ལ་མ་ལྟོས་པའི་རྒྱལ་ཁབ་འདི་ཚགས་ཚུད་པོ་ཞིག་བཟོ་ས་རེད་བསམ་པའི་རེ་བ་འདིའི་ཐོག་ནས་ཨ་ནི་ངས་འདུག་སེ་2016་བླུགས་ཡིན། ད་2020་ལ་ད་འདི་ལས་ལྷག་ག་ ཨ་ནི་མི་འདི་རྒྱུ་མཚན་འདི་ལས་མང་བ་ཆགས་སོང་། 2020་ལ་ཁོ་རང་ལ་ཝོཊ་བླུག་ཡ་ལ། དེ་ནས་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ཡུ་ཊུབ་ནང་ལ་བི་ཌི་ཡོ་འདི་གཅིག་གཟིགས་རོགས་གནང་། དཔེར་ན་ཆ་བཞག་ན་འདི་དངོས་གནས་ད་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། ད་སྐད་ཆ་བཤད་མཁས་ལོས་དང་དེ་འདྲའི་གི་ཐོག་ནས་གང་ཡང་མ་རེད། འདི་སོ་སོ་རང་ཉིད་ཀྱི་སྐབས་དེ་དུས་ཁོ་རང་སྲིད་འཛིན་ལངས་ཡ་གི་ག་རེ་ཟེར་དགོས་རེད། འཆར་གཞི་དང་དེ་འདྲ་གང་ཡང་ཅིག་ཡོད་མ་རེད། སྐབས་དེ་དུས་གནས་ཚུལ་དེ་འདྲ་ཅིག་རེད། ང་རང་ཚོ་བོད་པ་ཚོ་དམིགས་བསལ་2019་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཌོ་ནལ་ཊམ་གྱིས་བཀའ་སློབ་ཞིག་གནང་ཡོད་རེད། འདི་ཡི་སྐར་མ་20་རྩ་གསུམ་འདི་ཡིན་གཅིག་མིན་གཅིག་ང་རང་ཚོ་བོད་པ་ཡིན་པ་ཡིན་ན། ད་བོད་པ་ཡིན་པ་ཡིན་ན་སོ་རེད། ད་ག་སོ་རེད། བོད་རིགས་ཚོ་གིས་ཨ་ནི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་འདི་སྤྱིར་བཏང་སོ་སོའི་གི་ཝོཊ་དེ་ཨ་ནི་ཌོ་ནལ་ཊམ་ལ་བླུག་གི་ཡོད་ནའི་འདྲ། ཇོ་བྷའི་ཌེན་བླུག་གི་འདི་བི་ཌི་ཡོ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། དེ་ནས་རྣམ་པ་ཚོས་གི་ཕལ་ཆེར་དངོས་གནས་ག་རེ་ཟེར་དགོས་རེད། ད་ཌོ་ནལ་ཊམ་གྱིས་རྒྱ་ནག་ལ་འཛིན་པའི་གི་སྲིད་བྱུས་འདི་ཁོ་རང་གི་ད་ག་ཞིག་ག་རེ་ཟེར་ད་སྐྲག་གི་སྤྲོ་གི་མེད་པ། དངོས་གནས་ཁོ་རང་ད་དཀའ་ངལ་དེ་འདྲ་ཞིག་ཡོད་པའི་གི་ཐོག་ལ་དངོས་གནས་ཁོ་རང་གི་ཆབ་སྲིད་ཀྱི་སྲིད་བྱུས་འཛིན་པ་དེ་ཨ་ནི་དངོས་གནས་ཁུངས་སྐྱེལ་ར་སྤྲོད་ཐུབ་ཀྱི་རེད་བསམ་གྱི་འདུག་ངའི་བསམ་པ། བརྗོད་གཞི་འདིའི་འོག་ལ་ཡང་དགྲ་གནོན་དང་ཇོ་གཉིས་དབར་འདེམས་ཀ་ཟེར་དེའི་ཐོག་ལ་ད་ངས་མཐའ་མའི་གི་མཐའ་སྡོམ་དུ་མ་སོང་ནས་ཅིག་ངས་གི་དེ་ཅིག་ཞུ་འདོད་བྱུང་སོང་། དེ་ལ་ཡང་ཨ་ནི་ག་རེ་ཞུ་གི་ཡོད་ལབ་ཡིན་ན། ད་འདས་པའི་ལོ་གསུམ་དང་ཕྱེད་ཀ་ཟེར་བ་དེ་འདྲའི་ནང་ལོགས་ལ་ད་ཁོ་རང་གི་ཨ་ནི་གྲུབ་འབྲས་ག་རེ་བྱུང་ཡོད་ཞུ་བ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ཨ་རིའི་ནང་ལོགས་ལ་ལོ་50འི་ནང་ལོགས་ལ་ཨ་ནི་ད་ལྟ་བྱུང་མ་མྱོང་བའི་ཨ་ནི་དམིགས་བསལ་ད་Black དང་Hispanic unemployment rate ཟེར་བརྒྱ་ཆ་5.5། ཨ་ནི་ཨེ་ཤི་ཡན་འདི་གའི་བརྒྱ་ཆ་2་དང་ཕྱེད་ཀ་དེ་འདྲས་བྱས་བྱས་མི་འདྲ་གི་ད་གང་ལྟར་མི་ཡི་ཨ་ནི་ལས་ཀ་སྤྲད་ཐུབ་བྱུང་ཡོད་རེད། འདི་དང་ཨ་ནི་གཞན་པ་གནས་ཚུལ་གལ་ཆེ་ཤོས་ད་དེ་ང་རང་ཚོ་སྐད་ཆ་འདི་ཊོ་པིག་འདི་ཐོག་ལ་བཤད་ན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྣམ་པ་ཚོ་ག་རེ་ད་ཨིན་ཇི་དེ་སྐད་དུ་མ་སོང་ནས་རྦད་དེ་ཅི་ཟིག་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ནའི་ཡིན་ད་ངས་འདི་ཞུས་བྱས་ན་ཏན་ཏན་རྣམ་པ་ཚོ་མཁྱེན་ག་ལ་བར་ད་མཁྱེན་རྟོགས་ཆེད་དུ་ཁྱད་པར་འགྲོ་གི་བསམ་གྱི་འདུག་དཔེར་ན་ཇི་ལྟར་stock market ནང་ལོགས་ལ་ཆ་བཞག་པ་ཡིན་ན། ཨོ་བྷ་མ་གི་སྔོན་ལ་ཡང་རི་སེ་ཤན་འདུག་བྱུང་བྱས་ནས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཁོ་རང་ཚོ་གི་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་ཡོད་རེད། ཡིན་ནའི་གི་ད་ཌོ་ཇོན་སི་ཟེར་ཡ་གི་སི་ཊོག་གི་ཨང་གྲངས་དེ་པོའིན་ཊི་དེ་གང་ལྟར་ཨོ་བྷ་མ་གིས་ཌོ་ནལ་ཊམ་ལ་ཡང་རྩིས་འབུལ་བྱེད་དུས་ཙམ་པ་ལ་ཡང་19000་རེད། ཨ་རི་གི་སི་ཊོག་ཨེགས་ཆེན་ཇི་གི་རྒྱལ་རབས་ལོ་རྒྱུས་ནང་བྱུང་ཡོད་མ་རེད། 19000་ནས་ཡར་བརྒལ་བ་ཅིག་མཐོ་ཤོས་རེད། སྐབས་དེ་དུས་སྐབས་སུ། ཡིན་ནའི་ཌོ་ནལ་ཊམ་ཨ་ནི་སྐབས་དེ་དུས་ད་དཔེར་ན་ཆ་བཞག་ན་ཨོ་བྷ་མ་གིས་ལས་མཚམས་བཞག་པའི་སྐབས་སུ་དངོས་གནས་ཨོ་བྷ་མ་ཞེ་པོ་བྱས་རེད། ད་ནི་20000་magical numbers བྱས་བྱས་20000་དེ་ག་འདྲས་སླེབས་ཀྱི་རེད། སླེབས་ཐུབ་ཀྱི་རེད་པས་ཟེར་སོགས་ཅིག་དེ་ད་གང་ལྟར་ད་སི་ཊོག་མར་ཀེཊ་གི་ནང་ལོགས་ཅིག་ལས་ཀ་བྱེད་མཁན་དེ་ཚོ་གི་ནང་ལ་སྐད་ཆ་ཞེ་པོ་ཅིག་བྱུང་བ་རེད། ཡིན་ནའི་ཌོ་ནལ་ཊམ་སྲིད་འཛིན་འཁོད་པ་དང་ཁོ་རང་གིས་ལག་བསྟར་བྱས་པའི་ཨ་ནི་ག་རེ་ཟེར་དགོས་རེད། པོ་ལི་སི་འདི་འདྲས་ཀྱི་རྐྱེན་པས་སི་ཊོག་གི་པོའིན་ཊི་འདི་20000་ལ་རྦད་དེ་ཉི་མ་གཅིག་གཉིས་ནང་ལ་ཡར་སླེབས་རེད། དེ་འདྲ་སོང་ཙང་ད་20000་ནས་ད་ད་ལྟའི་ཆ་ལ་ཨ་ནི་ཅིག་ག་ད་ཀོ་བིད་ཀྱི་ནད་ཡམས་འདིའི་རྐྱེན་པས་ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དཀའ་ངལ་འཕྲད། དེ་ནས་མར་ཅིག་ག་རེ་ཟེར་དགོས་རེད། ད་ཉམས་རྒུད་ཤུགས་ཆེན་པོ་ཕྱིན་ཡོད་རེད། ཡིན་ནའི་གི་ཊམ་གྱིས་ཨ་ནི་ག་རེ་ཟེར་དགོས་རེད། ཆབ་སྲིད་དང་པོ་ལི་སི་ཨ་ནི་ཚོང་འབྲེལ་གྱི་ཐོག་ལ་ཡང་ཁོ་རང་གི་ཨ་ནི་ལྟ་བ་ལངས་ཕྱོགས་འཛིན་སྟངས་རྐྱེན་པས་ཀྱི་ཨ་ནི་ད་ལྟ་སི་ཊོག་འདི་ག་རེ་ཟེར་དགོས་རེད། ད་ཡར་ཡར་འདི་ཡར་ཤུགས་ཆེན་པོ་ཞེ་པོ་ཅིག་འཕར་བྱས་ནས་ད་ལྟ་28000་འདུག་བ་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་ཁོ་རང་གི་ལོ་བཞིའི་གི་ལས་ཡུན་ནང་ལོགས་ལ་ཡང་འགོ་བཙུགས་དུས་19000་ནང་ལོགས་ནས་ད་ལྟ་28000་ནང་ལོགས་སླེབས་ཡོད་རེད། དེ་འདྲ་སོང་ཙང་འདི་ངའི་བསམ་པ་ཁོ་རང་གི་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་མཐའ་མའི་མཐའ་སྡོམ་དེ་ལ་རྣམ་པ་ཚོ་དེ་ག་བར་དུ་ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་གཟིགས་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་ད་ང་རང་བོད་རིགས་སྤུན་ཟླ་ཚོ་ཨ་ནི་ད་ལན་ད་ས་བབ་ཆབ་སྲིད་ཀྱི་འགྱུར་བའི་ཐོག་ནས་ང་རང་ཚོ་ཚང་མ་ལ་གོ་སྐབས་ཞེ་པོ་ཅིག་བྱུང་ཡོད་རེད། ང་རང་ཚོ་ག་རེ་ཟེར་དགོས་ད་ས་གནས་ག་བ་ལ་བཞུགས་མཁན་ཡིན་པ་ཡིན་ནའི་ད་བོད་ལ་བསྡད་མཁན་གྱི་བོད་པ་ཚོ་ནི་སྙིང་རྗེ་ཐུག་ག་ཡོད་མ་ད་ཅིག་སོ་སོའི་གི་དཀོན་མཆོག་ག་རེ་ཟེར་ད་རྒྱ་མིའི་བཙན་གནོན་འོག་གནས་ཡོད་རེད། ཡིན་ནའི་རང་དབང་ལུང་པ་ད་ཨ་རི་ཙམ་མ་རེད། རྒྱ་གར་ཡོ་རོབ་ག་བ་བསྡད་པ་ཡིན་ནའི་སོ་སོའི་ངོས་ནས་ཆ་ཤས་ལེན་ཡག་གི་གོ་སྐབས་ཞིག་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཆ་ཤས་ལེན་སྟངས་དེ་ད་ང་མི་གཅིག་གི་བསམ་ཚུལ་ཡིན་འདི་ག་རེ་ཟེར་དགོས་རེད། རྔམ་སྟོན་ཁྲོམ་སྐོར་འགྲོ་ཡ་དེ་ལས་འགན་གཅིག་ཆགས་ཀྱི་ཡོད་རེད། ལས་ཀ་གཅིག་ཆགས་ཀྱི་ཡོད་རེད། ཐབས་ཤེས་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བོ་དཔེར་ན་ཆ་བཞག་ན་ངས་ང་རང་སྒེར་ངོས་ནས་འདུག་བརྙན་ཐུང་བཟོས་བྱས་ནས་འདི་འདྲའི་གནད་འགག་ཐོག་ལ་འདི་འདྲའི་བོ་བླུག་དགོས་འདུག་ཟེར་ན་དེའི་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ཕྱག་ལས་ལས་འགུལ་ག་འདྲས་ཤིག་སྤེལ་བ་ཡིན་ནའི་ད་ད་ལན་ཏན་ཏན་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་ད་སྤེལ་ཡ་གི་གོ་སྐབས་ཤིག་འདུག་འདི་ལ་ང་ཚོས་ཏན་ཏན་ཚང་མས་ཀྱི་ཨ་ནི་མཉམ་རུབ་བྱེད་དགོས་འདུག་ད་ང་རང་ཚོའི་ནང་ལོགས་ལ་གནས་ཚུལ་ཤ་ཉག་ཆུང་ངུ་འདི་ཚོ་ཕར་བཞག་བྱས་ནས་ཚང་མ་ཧ་རུ་བ་རུ་བྱས་བྱས་ནས་ཨ་ནི་མཐའ་དོན་ཨ་ནི་མི་ནི་སོ་ཊ་གི་ཨ་ནི་བོད་རིགས་ཚོ་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་ཌོ་ནལ་ཊམ་ལ་ཡ་བོ་བླུག་དགོས་འདུག་དེ་ང་རང་ཚོ་མི་སྒེར་གཅིག་གཉིས་ཀྱི་ཁེ་ཕན་དང་དེ་འདྲ་རྩ་བ་ནས་མ་རེད། འདི་ང་རང་ཚོ་བོད་སྤྱི་པའི་དོན་དག་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་མཐའ་དོན་ད་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཚུངས་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ཨ་ནི་རྒྱ་ནག་ནས་ཐོན་པའི་ནད་ཡམས་འདི་ནས་གྲོལ་བ་དང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བྱས་ནས་ང་ཚོ་བོད་རིགས་སྤུན་ཟླ་མཉམ་འཛོམས་ཡོང་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ།